ཁོང་གི་བྲིས་ཡག་པོ་འགྲོ་དུ་དྲན་ད་ཁ་གདངས། ཡ། ད་བྲིས་ཚ་པོ་བྲིས་ཏེ། དེ་ལ་རིན་ཐང་བརྒྱ་ཆ་100་ཐམ་པ་ཡོད་ས་ད། ད་ལྟ་དེ། མང་པོ། དེ་ཟིག་སྒུག་རོགས་བྱ། ཁྱེད་རྣམ་པ་ཚོ་དེ་ན། ད་གང་དུ་སོང་དང་། ད་མང་ཆེ་བ་ཚོ་ནི་བོད་ཀྱང་ད་གང་དུ་ཉོ་གང་མ་ཐུབ། བྲིས་བྲིས་ཟེར་དུས་ད། དེ་རོ། དེ་ལིང་ཆོག་ཡོད་ཟེར། དེ་ནི་ག་རེ་རེད། ཆ་ཡིན་ས་དེ། དེ་ཡི་བཟོ་དེ་གི་མིང་ག་རེ་ཟེར། ལིང་ཆོག་ཡ། ཁོང་རྣམ་པ་ཚོ་ཤེས་སྙིང་ཡོད་ན་ཅི་ཡེ་ཤེས་ལ། ཁོང་རྣམ་པ་བྲིས་ན་འགྲིག་ལགས་སོ་ལགས་སོ། ཡ། ཁོང་གི་ཤེས། ཞང་ཞུང་དམར་ཆུང་། ཞང་ཞུང་དམར་ཆུང་ལིང་ཆོག་རུ་བ་མིན། ཡ། ཁོང་འདི་ན་ཚར་ཕེབས་ཡོད། ཀ་ཁ་ཁ། ཀ་ཁ་ཁ། ཀ་ཁ་ཁ་ཨེ། ཁོང་ཡག་པོ་རེད་དེ། དེ་ག་རེ་རེད་ཟེར། ཡིག་གཟུགས། ཡིག་གཟུགས། ཡིག་གཟུགས་མ་ཟེར་ལ། ཡིག་གཟུགས་རེད། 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 ཀ་ཁ་ག་ནི་ཤེས་ཀྱི་རེད་བ་ཡ། ཡིག་གཟུགས་ག་རེ་རེད་ཟེར། ཡིག་གཟུགས། ཡིག་གཟུགས་ག་རེ་རེད་ཟེར། ད་ཞང་ཞུང་གི་དམར་ཆུང་། འདི་སྟེ་འདི་ཞང་ཞུང་དམར་ཆུང་རེད། དམར་ཆུང་རེད་ཟེར། དམར་ཆེན་རེད་ཟེར། དམར་ཆུང་རེད། དམར་ཆུང་། དམར་ཆུང་རེད་ཟེར་ལ། རེད། དམར་ཆུང་རེད། དམར་ཆུང་རེད་ཟེར། རེད་དོ། དེ་ཀྱང་ཞང་ཞུང་དམར་ཆུང་རེད་ཡ། དེ་དེ་ལ་ཀ་ག་རེ་ཟེར། ཀ་ཁ་ག། ཀ་ཁ་ག་ང་བཞི་འགྲོ་གི་དེ་དྲིན་སོང་རམ་ཤོང་མ་དེ། ཤོང་མ་དེ་རེད། མ་ཡིག་གཟུགས་ཁྱེད་ཟེར་ན་དེར་འོང་འགྲོ་ད། དེ་ཡིག་གཟུགས་དེ་མགོ་ཆེན་པོ་བྲིས་འདུག་བ། དེ་ང་ལ་དཔེ་ལྟ་ཡི་ཡོད། ང་རང་མགོ་ཆེན་པོ་ཡོད་རེད་བ། དེ་ནས་ཡིག་གཟུགས་དེ་བརྒྱ་ཆ་100་མགོ་ཆེན་པོ་ཡོད་ཀྱི་རེད་བ། ཁོང་ཡིག་གཟུགས་དེ་དངོས་གནས་ཆེ་ཤོས་འདུག་ད་འདི། ཁྱེད་རྣམ་པ་ཚོས་དམིགས་བསལ་གྱི་ཡིག་གཟུགས་འབྲི་ཨེ་ཤེས་ཟེར། ཁོང་འབྲི་ཤེས་ས་ད། མི་ཤེས་ངས། དངོས་གནས། ངས་སྒྱུ་རྩལ་གྱི་ཅིག་ཨ་ལ། ངས་སྒྱུ་རྩལ་གྱི་ཅིག་ཡ། ཁོང་གི་ཅིག་འདྲ་ཟེར། ཡ། ཅིག་འདྲ་ཅིག་འདི་ན། ཚང་མས་ཇུས་འགོད་ཡག་པོ་ལས་བ། ཇུས་འགོད་ཡག་པོ་ལས། ཁོང་རྣམ་པ་ཚང་མ་ལ་དོ་ཁུར་གཅིག་མ་ལྷག་བྱས་ནས་ཚང་མ་ལ་དོ་ཁུར་ཡག་པོ་ལས་རོགས་བྱ། ཨོ་ལེ། ཁྲི་གཅིག་ལ་ཕལ་ཆེར་འགྲོ་ས་མ་རེད་ལེ། ཁྲི་གཅིག་ལ་འགྲོ་ཐུབ་ས་ཇུས་འགོད་རེ་རེ་ལས་དང་མ་རེད། ཁོང་འདི་ན་ཚ་ཉེ་གི་དེ་དེ་ཚོ་ད་མང་པོ་གཏོང་ཐུབ་ས་མ། ད་ཅི་བཟོ། ཡིག་གཟུགས་གཞན་པ་ཅིག་ཡིན། ནང་དོན་ག་འདྲ་དགོས། ཨ་ལ། ནང་དོན་ཨེ། ཡིག་གཟུགས་གཞན་པ་ཅིག་ཡིན། ནང་དོན་ད་ཁྱད་ཆོས་ཅན་ཅིག་བྲིས་ཤོག་ད་ཁྱད་པར་མེད། ཁྱད་པར་ཡོད་ཆེད་ནང་དོན་ཅན། ཁྱད་པར་མེད། ཁྱད་པར་མེད། མེད་མེད་མེད། སྐད་དང་ཡི་གེ་ཟེར་ན། འཛམ་གླིང་ཞི་བདེ། ད་ངས་མ་ནང་བཞིན་བྲིས་ཤོག་བྱ་བ་ལམ་འགྲོ་ཟེར། འོ་རེད། ད་འདྲ་མི་འདྲ་ང་ཅུང་ཟད་སྐྲག་གི། རེད། ཁ་ཡོད་མ་ད་དེ་ཁོང་དེ་ཅི་རེད་ད། ཚེ་མ་ལ་རྒན་ཡ། ལས་སླ་བོ་སྒང་ནས་དེ་འདྲའི་ཅིག་འབྲི། ཐད་གཏོང་ནང་ནས་གསལ་པོ་གསལ་རྐྱང་དེ་འདྲ་ཅིག་ཡིག་གཟུགས་ཁོ་ན་བསྟན་དེ་ན་ཕལ་ཆེར་ཕལ་ཆེར་རེད་བ། འོ་ལེ། ལྟད་མོ་ཡོད་རེད་བ། ལགས་སོ་ལགས་སོ། ཡ་ཡ་ཡ། མདང་དགོང་དེ་ཏོག་ཙམ་སྒུག་ཨ། ངས་ཁ་པར་ཅིག་རྒྱག་ཡ། དང་པོ་འདི་ནི་ཡིག་གཟུགས་ཀྱི་འདྲ་ཅིག་སྐུ་མཁྱེན་སྐུ་མཁྱེན་ད། ཁོང་རྣམ་པ་ཚོ་ཁ་ ཁ་ཤས་ཀྱིས་དེ་རིག་ཡོད་ས་མ་རེད་བ། དེ་ཁོང་གི་ཕལ་ཆེར་འདོན་ཤེས་ས་དེ་འདོན་ཤེས་ལ། འདོན་ཤེས། སྤྱིར་བཏང་བོད་ཡིག་ཡིན་ཚར་འདོན་ཤེས། དེ་ཅི་རེད། བོད་ཡིག་རེད། བོད་ཡིག་རེད། ཅི་རེད། རེད་དེ། ཙ་བ་ལ་མ་གི་ལམ། ད་ཕི་ནི་ཨ་འགྲོ་ཅི་རེད། ཁོང་དྲང་པོ་ད། རྒྱ་རྒྱ་རྒྱ་དེ་བྲིས་ཤོག་ལ་ཡོད་དེ། དྲང་པོ་འོ་རེད། ཆོག་ས་རེད་ཆོག་ས། རང་ཀླད་པ་ཡག་པོ་འདུག་བ། ཀླད་པ་སྤྱང་པོ་ཞེ་ན་ཡོད་རེད། དེ་ལས་མི་གི་མགོ་སྐོར་མང་པོ་བཏང་གི་རེད་འོང་། ཅི་ཡིན། དེ་ཀླད་པ་སྐྱོན་པའི་རྟགས་རེད་བ། མིའི་མགོ་སྐོར་མང་པོ་བཏང་། ཨ་ལ། འདི་བྱ་བ་ལམ་འགྲོ། ཨོ་ད་དཔེ་མི་སྲིད་ཡག་པོ་བྲིས་འདུག་དེ། སྤྱིར་བཏང་འདི་མཛེས་བྲིས་འདྲ་ཅིག་ཟེར་རེད་ལ། མཛེས་བྲིས་དེ་ང་རང་གི། དེ་རང་བྲིས་ཏེ་ཁྱད་ཆོས་ཅིག་གསུང་རོགས་གྱིས་ལ། ད་འདི་ཡིན་ན་སྤྱིར་བཏང་ལོ་རྒྱུས་སི་རྒྱབ་ལྗོངས་ཟེར་ན་དེ་འདྲ་ཅིག་རེད། ད་ཡིན་ན་ཡང་ང་ཚོ་ད་ལྟ་དུས་རབས་དང་བསྟུན་ནས་ཡང་ཁོ་རང་ལ་མཛེས་ཆ་འདྲ་ཅིག་ཡོད་རེད་ལ། མཛེས་བྲིས་མིང་ལ་ཡང་མཛེས་བྲིས་ཟེར་གི་རེད་ལ། ད་སྤྱིར་བཏང་འདི་འདྲའི་འདྲ་མི་འདྲ་བྲི་མཁན་འདྲ་ཡོད་རེད། དེའི་ཁ་ལ་ང་རང་གི་འདི་ལ་ཅིག་ཅུང་ཙམ་བསྒྱུར་བཅོས་འདྲ་ཅིག་བཏང་ཡོད་རེད་ལ། བསྒྱུར་བཅོས་ཟེར་ན་ཆོག་མཛེས་ཆ་གི་ངོ་བོ་ནས་དེ་འདྲ་ཅིག་བཟོས་ཡོད་རེད་ལ། ད་གཙོ་བོ་མིང་ལ་མཛེས་བྲིས་ཟེར་རེད་ལ། མཛེས་བྲིས། མཛེས་བྲིས་རེད་ལ། ཡིན་ས་རེད་ཤག་ཨོ་ཡ་དེ་ཅིག་ཨེ་ཤེས་གོ་མྱོང་། མཛེས་བྲིས་ཟེར། གོ་མ་མྱོང་དེ་རིག་མྱོང་། རིག་མྱོང་། ཨོ་ཡ། དེ་ད་ཁོང་དེ་མཛེས་བྲིས་ཟེར་ན་གཙོ་བོ་མིང་ཐོགས་དགོས་ཡ་ག་རེ་རེད། མཛེས་པོ་འདུག་བ། ཁོ་སྒྱུ་རྩལ་གྱི་ངང་བྲིས་ཡོད་པ་དེ་ལ་ད་གཟོད། ད་ཅིག་མཛེས་བཟོ་གི་རྣམ་པ། རེད་ལ་རེད་ལ། ཨོ་རེད་རེད་རེད། ད་ཁོང་དེ་དེ་ནི་མཛེས་བྲིས་ཡིན་ད་ད་དེ་དེ། ཕར་ལྟ་ཡོང་དུས་ཙམ་པ་མཛེས་པོ་འདུག་བ། ཨ་ནི་མཛེས་བྲིས་ཟེར་བཏགས་བཞག་ཡོད་རེད། ཨོ་ལགས་སོ་ལགས་སོ། ངས་བཏགས་པ་ཡིན། ཁྱེད་བཏགས་པ་ཡིན། རྩེད་མོ་རྩེ། ཡ། དེ་ནས་ད་འགྲིག་གི་ཡིན་ད་ག་འདྲ་ཅན། བྲིས། ཁྱེད་ཡིག་གཟུགས་གཞན་པའི་ལགས་སོ་ལགས་སོ། ད་དུང་འབྲི་དགོས། ཁོང་རྣམས་རེད། དང་པོ་ཁོང་རྣམ་པ་ཚོ་ཁོང་གི་ཅིག་འདྲི་གི་ཟེར། ཁྱེད་བྲིས་ག་རེ་འདྲ་གི། འབྲི་ཚ། འབྲི་ཚ་ཨེ། ལགས་སོ་ལགས་སོ། འབྲི་ཚ་ཟེར་སྒེར་ཚ། སྒེར་ཚ་ཨེ་ཟེར་ལ། འབྲི་ཚ། སྒེར་ཚ་མ་རེད། འབྲི་ཚ་རེད་ཟེར། ཁོང་གོ་མི་འདུག་བ་ལ། འབྲི་ཚ་ཨོ་ཡ་ཨོ་ཡ། དེ་ད་ཟེར་ད་དེ་ཧ་གོ་གི་རེད། ད་ཟེར་ན། ཁྱེད་རྣམ་པ་ཚོས་དོ་ཁུར་ལེན་མི་ཉན་འདུག་ན་ཁོང་རྣམ་པ་ཚང་མ་ལ་དོ་ཁུར་ཅིག་ལེན་རོགས་གྱིས། ཨ་ཡ་ད་བྲིས་པ་རྐྱང་རྐྱང་རེད་ད། སྒྱུ་རྩལ་ཅན་རྐྱང་རྐྱང་། ཨ་ལ། དུས་ཚོད་དེ་རེད། དུས་ཚོད་11་རེད་འདུག་རྒན་ལས་མཆོག་གིས་ད་དུང་བྲིས་ཟེར། ཟླ་ཞི་ཡི་ཟེར། ཞི་ཡི། ཞི་ཡི་ཁ། ཞེ་ད། ཟོ་ཐོན་ཞི་ཡི་ཁ་ཏོ། ཟོ་ཐོན་ཞི་ཡི། དེ་ཙེ་རེད། ཁ་སང་ང་ཚོ་ཟླ་དཀར་ཅིག་བཙོང་རེད་དེ་གོང་རྩ་པོ་ཟེར། ལ་དྭགས་ཁྲལ་རང་རྔོན་པ། དེ་ཁ་ཤས་ཅིག་དེ་ལེན་ད་མི་འདུག་ཟེར། ད་དེ་ག་འདྲ་ཡིན། ཆོས་མ། ཞེས་བྱ་བ། དེ་ཏོག་ཙམ་སྒུག་རོགས་བྱ། ཁྱེད་རྣམ་པ་ཚོ་ཏོག་ཙམ་སྒུག་ཨོ་ཡ། ད་བྲིས་ཚར་འདུག་ད་དེ་བྲིས་ཏེ་ཁོང་གི་ཁྱད་ཆོས་ཅིག་གསུངས་དང་། ཡིག་འདི་ལ་ཁྱད་ཆོས་ཟེར་ན་དུས་རྒྱུན་འབྲི་ཚ། འབྲི་ཚ། དཔེ་སྐམ་པང་གི་ལོ་རེད། ཡིག་དཔེ་སྐམ་པང་གི་ལོ། ཨོ། དེ་འདྲ་ཟེར་རེད། ཨོ་ཡ། ཡ་ད་དཔེ་མི་སྲིད་བྲིས་མཁས་པ་རེད། ད་ལས་ཁོང་བྲིས་ཡག་པོ་སློབ་མྱོང་ཡོད་ར། ད་ལོ་ལྔ་དྲུག་ཙམ་བྱུང་ལེ། ལགས་སོ་ལགས་སོ་ཡ། ངག་བྲིས་ཀ་དང་པ་རྒྱབ་ཏུ། ཡ་ད། རྗེས་མ་བྲིས་འདྲ་མཁན་ད་ཡང་ཁ་ཤས་ཅིག་ལ། གནས་བཟང་ཆེ་བའི་པར་རྒྱབ། རེད། འདི་ལ་གནས་བཟང་དུ་ཆ་པར་རྒྱབ། ཨ་ལ། གནས་བཟང་དུ་ཆ་པར། ལགས་སོ་ལགས་སོ། ཡ་པར་ཅིག་རྒྱབ་ཡིན། གཅིག་གཉིས། གསུམ། ཡ་ཡ་ཡ། ཁྱོད་འགྲོ་དགོས། ཡ་ཁོང་འགྲོ། ངའི་མིང་སུ་སྒྲོལ་མ་རེད། ངའི་མིང་སུ་སྒྲོལ་མ་རེད། ཁྱེད་ཚོ་ནི་མི་མང་པོ་གི་ཚ་དུས་ཁ་ངའི་མིང་དྲ་མ་ལ་ཤི་རྫོ་རོ་བ་མི་རེད། ག་རི་ལ་གོ་ལ་ང་བཞག་ལེན་ཟེར་རེད། ག་རི་ལ་གོ་ལ་ཀ་བཞག་ལེན་ཟེར་རེད། དོ་རྫོ་འགྲོ་འོང་ད་ལ་ཤི་འགྲོ་མ་ཡོང་ཨ། ངའི་མིང་དོ་རྫོ་ལ་མ་རེད་ད། འོང་ཡོང་འོང་ཡོང་། ཀེ་ཧི་ཧི་སི། ལས་ཉིན་དེ་འདྲ་དེ་ཀེ་ཧི་ཧི། ཡ། དེ་ཡ་དེ་ཁྱེད་ཀྱི་སྤྲང་མོ་ཡོད་ས་རེད། ཨེ་ལ་འོང་། དེ་རེད་ད། ད་ཕ་ཉར་རྒྱུག་ས་བའི་སྐུ། ཉི་མ་ཁྲི་བརྒྱ་སླེབས་རིང་དུ་ཉི་མ་ཏོག་ཙམ་ཏོག་ཙམ་ལ་སླེབས་རོགས་བྱ་ཁྱེད་རྣམ་པ་ཚོ། ཨོ་ཡ། ཁོང་འདི་ནས་བྲིས་ཡག་པོ་ཅིག་འདྲ་ཡོང་གི་འདུག་ཡ། ས། ལྷུག་ལྷུག་ཅན་འདྲ་ད་ད། ཡ་ལི་ལ་ཤི་ལི་ཁྱོད་ད། ད་རྗེས་མ་ཆོག་དགོས་ཆོག་ཆོག་རེད། དེ་ཕར་བཀའ་དེ། ཨོ་ཡ། ད་མེ་ཉ་མེ་ཉ་ས་བུ་རེད་ཐི། མ་ཐི་ནུ། ཨོ་ཡ་ད་འགྲིག་སོང་། ཨོ་ཡ་ད་སྐད་ཅིག་བཤད་དགོས་མ་རེད། བཤད་དགོས་རེད། དགོས་མ། དགོས་རེད། ངའོ་དགོས། ད་བ། ཧའི་རེད་ཟེར་རེད་གོ། ཡ་ད་དེ་རེད་ད་བཀྲ་ཤིས་བདེ་ལེགས་ཡ། དེ་འབྲིང་པོས་དེ་ཨ། པར་རྒྱག་དགོས། པར་རྒྱག་གི་ཟེར་ང་། རྗེས་མ་ངའི་མིང་འབྲི་དེ་རུ་འབྲི་འོང་རེ་ཅག་ན་མ་རེད་ཡེ། ལ་ཤ་དེ་ལ་ཀ་གི་ལའོ་དེ་འབྲི་མ་ཡོང་ཨ་ལོ་ཆོག་དེ་ཚོ། ངའི་མིང་འབྲི་དེ་རུ་འབྲི་གི། དཔེར་ན་དེ་ནི་མདང་དགོང་གཙོ་གང་ཡོང་རོགས་ཏེག་ཏེག་པར་རྒྱག་རོགས་ཁྱེད་ཚོ་ཆང་དང་མ་རེད་དེ་གྱོ་རོགས་ཚོ་ད་རུང་ནི་ཚེ་གི་ང་ཅན་དུ་མ་རེད་ཁྲེལ་འདུག་སྒོ་ལ་ཟིན་པ་ཆུང་ནི་མེད་ཡན་དེ་གྲ་མ་ན་ཁྱེད། ཨོ་ཡ། ཨོ་ཡ་ཡ། ཡ། ངས་ཁ་པར་ཅིག་རྒྱག་ཁྱེད་ཀྱིས་དེ་ན་ཁྱེད་ཀྱིས་ཅིག་བྲིས་ཅིག་བྲིས་དང་། ཡ། ཆོག་རེད། ཡ། ཆོག་གི་ཉན། ཨ་རེ་ཚེ། འདྲ་རོ་འདྲ་རོ་ཟེར་གྱིན། ག་རེ། ཨ་ད། ཨ་ད། ངའི་མིང་ཆོག་ཟེར་འདྲ་རོ་ཟེར། ཁྱེད་ཚེ་རྫོང་དུ་ནི། ངའི་གི་མ་མཛད་ཁོ་གི་གི་འདྲ་རོ། འདྲི་ཚར་འདྲི་དགོས་སོ། འུ་ཅིག་འདྲི་དགོས་སོ། ཆོག་ག་རེ། ཡིག་གཟུགས་ག་རེ་གི་འདུག་ཡ། དབུ་ཅན་བྲིས་ན་ཡག་ས་རེད། ཨོ་ཡ། དབུ་ཅན། ཅི་བྲིས་ཡོད། བཟོ་སྟེང་ནས་མིང་བྱང་དང་། ད་དེ་འདྲ་ཅན་ཅིག་རྒྱག་ཤག་མི་མང་པོ་ག་ཡོ། ད་མདང་དགོང་དེ་འདྲ་ཅིག་གོང་རྩ་པོ་དེ་འདྲ་ཅིག་སྤྲད་དགོས་མ་ལྟ་བ་བཞིན་དེ་འདྲ་བཞག་དགོས་ན་ཁག་པོ་རེད་བ། མི་ལ་རེ་དགོས་ན། ད་འདི་དགོང་ངས་དང་པོ་ཁ་པར་ཅིག་རྒྱག་ཡོང་ང་། ག་འདྲ་ཟེར་ད་ཅིག་ད། ཁ་པར་ཅིག་རྒྱག་མིན། ད་རོ། ཡ་དེ་ནི་ངས། དེ་ག་ཅག་ངས་ཁ་པར་ལ་ལས་ཀྱ། ཝེ་ལགས། ལགས་ལགས། ཁྱེད་གང་ན་ཡོད་ལགས། ང་ད་ལྟ་རྒན་ཕྱི་ལོགས་དུ་བ་ཡོད་ལགས། ཨོ་ལགས་སོ་ལགས་སོ། མདང་དགོང་དེ། དོ་དགོང་དེ་འདྲ་ཅིག་གོང་རྩ་པོ་ཅིག་ཅིག་བཞག་རོགས་ཟེར་ཐད་གཏོང་ནང་མང་པོ་བྲིས་དང་ཅི་བཟོ། ཅིག་ཐབས་ཤེས་ཅིག་བལྟ་དགོས་མ་རེད་ལས། ད་མི་མང་པོ་དེ་འདྲ་གི་བཅར་གི་འདུག་ཡ་ཡ། ཡོ་ཡོ་ཡོ། ད་རྒན་གྱིས་ལྟོས་སོང་ཨ། ད་རྒན་རེད་འདུག་ཅི་ཟེར་ན་མ་ཅི་རང་ཅི་རང་ཤེས་དེ་ར་ཁེབས་ས་མོག་སི་མོག་ལི་ཁེ་འོ་མ་གོ། ད་དོ་དགོང་ཡང་ཐབས་ཤེས་མི་འདུག་ལ། ད་མདང་དགོང་དེ་འདྲ་ཅིག་དེ་བྱས་ཚར་རེད། ཡང་དོ་དགོང་དེ་འདྲ་ཅིག་ད་རྒན་རང་ངེད་ལ་དོ་དགོང་ཅི་སོང་ན་འདུག་ཅི་སོང་སྐྱེ་མེད། ཡོ་ཡོ། ལགས་སོ་ལགས་སོ། དེ་ནི་ད་ལྟ་འདི་ཐེན་ཡེ་ཧྲི་ཡོད་རེད་བ། ད་ཧ་ལམ་ང་ད་ལྟ་ལབ་ས་མ་རེད། ངས་ཐེན་ཡེ་ཧྲི་གི་ཁོང་ཚོ་ཚོང་ཁང་ཡོད་རེད། དེ་ནས་སྐྱེལ་ཤོག་རྫོགས་པ། ལགས་སོ་ལགས། ངས་སྤུ་གུ་པར་ཆས་ནི་ཡིན་འདྲ་མི་འདུག་པར་སི་དེ་ནི་ཡིན་འདྲ། ཁོང་ཚོ་ངས་ཅིག་རོགས་ཡ་ཡོང་གི། ཨོ་ཡ། ཡ། ཨོ་ལགས་སོ། ཨོ་ཡ། ཨོ། ད་ཕལ་ཆེར་ཕལ་ཆེར་འདྲ་རེད་ད། ད་དེ་འདྲ་ཅིག་མང་པོ་ད་མ་རྒྱག་ད་ངས་ལབ་ཡོད། ད་གནད་འགག་ཡོད་ས་མེད། ཨོ་ལེ། ད་ཁྱེད་རྣམ་པ་ཚོ་ཐུགས་ལྷོད་ལྷོད་ཡིན་ད་དངོས་གནས། མ་རེད་ཟེར་དེ་འདྲ་རྐྱང་རྐྱང་བྱས་མང་པོ་ལབ་ཡོང་ད། གཅིག་མ་རེད་གཉིས་མ་རེད་མང་པོ་ལབ་ད། ད་ལབ་ཡོད་གི་གནད་འགག་ཡོད་ས་མ་རེད་ལོ། ཨོ་ཡ། དངོས་གནས་དྲང་གནས་དཔེ་ཡག་པོ་བྲིས་འདུག་བ། དེ་ཅི་རེད། དེ་རྒྱུ་མཚན་ཅི་རེད། ཁོང་དེ་སའི་ཁར་བྲིས། ལའི་ཟེར་ན། ཨོ་ཁྱེད་རང་གི་ནང་དོན་དེ་འབྲི་ས་དེ་གསེར་རེད་འདུག་བ། ཁོང་གཞན་པ་དེ་ཚོ་ཤོག་རེད་འདུག་བ། དེ་གསེར་རེད་འདུག་བ། ཅིག་དེ། ད་མི་མང་པོ་ཅིག་གིས་ཁོ་རང་གི་མིང་གིས་དེ་འདྲ་ཞིག་བྲི་རོགས་ཟེར་གི་འདུག་བ། གསེར་ཁ་ལེ། ཨོ་དེ་ཡིན་ཙང་ངས་ཡང་ཅིག་རྒྱུ་ཆ་ཡག་ཤོས་དེ་དགོས་ཀྱི་ཡིན་ལ། ཨོ་ལགས་སོ་ལགས་སོ། ཁྱེད་ལ་ཅིག་གསུང་ཡ་ཡོད། བཀའ་དྲིན་ཆེ། བཀའ་དྲིན་ཆེ། ལགས་སོ་ལགས་སོ། ད་གསེར་ཁ་ལ་བྲིས་ཀྱང་རིན་ཐང་ཆེན་པོ་རེད་བ། ཁོང་མ་ཡིན་ད། ཡ། ད་དེ་ཅི་བཟོ་གི། དེ་ཉར་ཚགས་བཟོ་འདོད་ཡིན། ཉར་ཚགས་བཟོ་གི། བཙོང་གི་ཡིན། ཡོ། བཙོང་ཆག་གི་རེད། མིང་བཙོང་གི་མི་ཤེས་པ་མིང་ཕ་རྒྱུ། མི་དགོས་མི་དགོས། ང་ཆེ་མིན་སོང་ག་ལ་ཟིག་ག་ག་རེ་ག་རེ། པ་ཡག་པོ་སུ་རྒྱག་ཤིག་པ་ཡ་ཁོང་ཡིན། མི་མི་ཙམ། ཨོ་ཡ། ད་བྲིས་འབྲི་མཁན་ཡོད་ན་ཡང་གོ་སྐབས་ཏོག་ཙམ་སྤྲད་དགོས་ར། བྲིས་ཡང་ཚང་མ་ལ་དེ་གོ་སྐབས་མ་སྤྲད་ན་ཡོང་གི་མ་རེད་ད། 对对对，我们在开直播。ཁྱེད་རྣམ་པ་ཚོ་བྲིས་འབྲི་བསམ་མཁན་ཆེད་དུ་བྲིས་འབྲི་བསམ་ནས་འདི་ན་ཡོང་བསྡད་རྒྱུ་ཨེ་ཡོད། ཡོད་ན་དེ་ཐད་ཀར་འབྲི་ཆོག་ཁོང་འདི་ན་ཕེབས་ཡོད། ཁོང་བྲིས་འབྲི་མི་ཤེས། དངོས་གནས། འབྲི་ཤེས། རྒྱ་ཡ་རྒྱ་ཡ་ཁོང་།